ད་ནི་ད་རིང་གི་ང་ཚོའི་བརྗོད་གཞི་གཉིས་པའི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། ད་རིང་གི་བརྗོད་གཞི་གཉིས་པ་དེ་ནི་ཁ་ན་ཌ་གི་ནང་བོད་པའི་བུ་མོ་འཆི་མེད་ལྷ་མོ་ལགས་སློབ་ཕྲུག་ཚོགས་གཙོར་འདེམས་ཐོན་བྱུང་བར་ངོ་རྒོལ་དང་སྡིགས་སྐུལ་བྱས་པའི་རྒྱ་མིའི་སློབ་ཕྲུག་གི་བྱ་སྤྱོད་དང་། རྒྱ་ནག་གཞུང་ནས་ནུབ་ཕྱོགས་རྒྱལ་ཁབ་ཀྱི་སློབ་ཆེན་ཁག་གི་ལས་དོན་ལ་ཐེ་བྱུས་ཤུགས་ཆེ་བྱེད་བཞིན་པའི་སྐབས་འདིར། རྒྱ་མིའི་སློབ་ཕྲུག་བེད་སྤྱོད་ཀྱིས་བོད་པ་དང་ཡུ་གུར་སོགས་ཀྱི་གཏམ་བརྗོད་རང་དབང་ལ་བཀག་སྡོམ་བྱེད་ཀྱི་ཡོད་པ་སོགས་ཀྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་ལས་རིམ་དེའི་ནང་ཉེ་ཆར་གསར་འགྱུར་གྱི་ནང་དུ་ཤུགས་ཆེ་ཐོན་པའི་ཊོ་རོན་ཊོ་སློབ་གྲྭ་ཆེན་མོའི་ཡན་ལག་སི་ཀར་བྷོ་རོ་སློབ་ཆེན་གྱི་སློབ་ཕྲུག་ཚོགས་པའི་ཚོགས་གཙོ་གསར་པ་འཆི་མེད་ལྷ་མོ་ལགས་དང་། དེ་བཞིན་ཁ་ན་ཌ་གི་ཨོན་ཊེ་རི་ཡོ་བཟོ་ལས་དང་ས་ཁམས་རིག་པའི་ཆེད་ལས་ཚོགས་པའི་གཙོ་འཛིན་དང་། དེ་སྔ་ཁལ་གྷ་རི་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོགས་པའི་ཚོགས་གཙོ་གནང་མྱོང་ཡོད་པའི་ཉི་མ་རྡོ་རྗེ་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། དང་པོ་དེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས། དང་པོ་དེ་ལ་ད་ང་འཆི་མེད་ལྷ་མོ་ལགས་ཡིན། ད་འཆི་མེད་ལྷ་མོ་ལགས་ད་རིང་ཉེ་ཆར་གསར་འགྱུར་མང་པོ་ཅིག་ནང་ཐོན་བྱས། ད་ཁྱེད་རང་ད་རིང་གསར་འགྱུར་གྱི་མི་སྣ་འདྲ་པོ་ཅིག་ཆགས་སོང་ང་། ད་རྒྱ་མི་ཚོས་ཀྱི་ངོ་རྒོལ་བྱེད་ས་ཅིག་དང་བོད་པ་ཚོས་ཀྱི་བསྔགས་བརྗོད་བྱེད་ས་འདྲ་པོ་ཅིག་ཆགས་པ་རེད་བ། ད་བྱས་ཙང་དང་པོ་དེ་ལ་འཆི་མེད་ལྷ་མོ་ལགས་ཁྱེད་རང་ད་རིང་ཊོ་རོན་ཊོ་སློབ་གྲྭ་ཆེན་མོ་ཁྱེད་རང་ད་ལྟ་སློབ་སྦྱོང་གནང་བཞིན་པའི་སློབ་གྲྭ་འདིའི་ནང་གི་སློབ་ཕྲུག་ཚོགས་པའི་ཚོགས་གཙོ་ལ་ཡ་འོས་འདེམས་བྱུང་པའི་གནས་ཚུལ་ད་རྒྱབ་དང་མདུན། ཐོག་མར་འདི་ཚོ་ངོ་སྤྲོད་ཅིག་གནང་དང་། ག་འདྲས་བྱུང་བ་རེད། ཡིན་དང་ཡིན། ད་ཐོག་མར་འདི་ལ་ཡ་ད་ལྟ་ང་ཚོགས་གཞོན། ཟླ་ཉིན་ལོ་ང་ཚོགས་གཞོན་ལངས་ཡིན་པ། ཚོགས་གཞོན་འདྲ་མཉམ་ཐོབ་ཐང་ཆེད་དུ་ད་གྲངས་ཉུང་མི་རིགས་དང་སློབ་ཕྲུག་ད་དཀའ་ངལ་སེལ་ཐབས་ག་འདྲས་བྱེད་དགོས་འདུག་ལབ་ནས་འདི་གི་ད་འདི་བྱེད་པ་འདི་ལངས་ཡིན་རེད་བ། ཨ་ནི་འདི་ཐོབ་ཚར་ནས་ད་མི་མང་པོ་ཞེ་ཅིག་གིས་ད་སེམས་ཤུགས་སྤར་བྱས་ད་ཚོགས་གཙོ་ལངས་ན་ཡག་པོ་འདུག་ལབ་ནས་གསུངས་སོང་། ཨ་ནི་འདི་ཞོར་ལ་ཚོགས་གཙོ་ལངས་པ་ཡིན། ཨ་ནི་ཚོགས་གཙོ་ལངས་ནས་ད་ང་འོས་མི་ཡིན་དུས་སྐབས་ལ། རྒྱ་མིའི་སློབ་ཕྲུག་དེ་འདྲས་ཀྱིས་མང་པོ་ཅིག་གིས་ད་ངོ་རྒོལ་འདྲ་བོ་བརྒྱབ། དྲ་རྒྱའི་ནང་ལ་ཚིག་རྩུབ་དེ་འདྲས་བྲིས་བྱས་སོང་། ཨ་ནི་འདི་ཞོར་ལ་ཡ་ཐོབ་ཚར་ནས་ཨ་ནི་གསར་འགྱུར་མང་པོ་ཞེ་པོ་ཅིག་གིས་ད་དོ་སྣང་སྤྲད་ཀྱི་འདུག་བྱས་སོང་། དེ་ད་ལྟ་འཆི་མེད་ལྷ་མོ་ལགས་གསུངས་པ་འདྲ་ཞིག་རེད། ཁྱེད་རང་སློབ་ཕྲུག་ཚོགས་པའི་ཚོགས་གཙོ་ལ་ལངས་ཚར་དུས་དེའི་རྗེས་ལ་ཡ་ད་དྲ་རྒྱའི་ཐོག་ལ་ད་དེང་སང་དྲ་འབུ་ར་ཟེར་གྱི་འདུག་ཕལ་ཆེར་11000ཅིག་གིས་ད་ཁྱེད་རང་ཚོགས་གཙོ་ལ་བསྐོས་པ་འདི་ལ་ངོ་རྒོལ་ཡོད་བྱས་བྱས་མཚན་རྟགས་བརྒྱབ་བྱས་ཡི་གེ་བཏང་བ་དང་། ལྷག་པར་དུ་ཁྱེད་རང་གི་བདེ་འཇགས་ལ་ཡ་ད་ཉེན་ཁ་བཟོ་ཡ་དེ་འདྲའི་ད་སྡིགས་སྐུལ་བྱས་པ་དེ་འདྲ་བྱུང་སོང་ང་། བྱས་ཙང་སྡིགས་སྐུལ་དེ་ཚོ་ད་ལྟ་མུ་མཐུད་ནས་ཡོང་གི་ཡོད་རེད་པས། རྒྱ་མིའི་སློབ་གྲྭ་གིས་ཁྱེད་རང་ལ་སུན་པོ་བཟོ་ཡ་ད་ད་ག་ནང་བཞིན་ཚིག་སྡུག་ཅག་ལབ་ཡ་ད་དེ་འདྲ་ད་དེ་སྔོན་ལ་བྱུང་བ་ནང་བཞིན་མང་པོ་ཅིག་ད་ལྟ་མུ་མཐུད་ནས་ཡོང་བཞིན་ཡོད་ན་ག་འདྲ་ཡིན་ན། ད་འདི་ག་མང་པོ་ད་ཡོང་གི་མི་འདུག་རེད་བ། ཡིན་ན་ཡང་ད་འདོད་ཀྱི་ངའི་གི་ཁ་པར་ནང་ལ་ད་ང་ཚོའི་གི་ཨིན་སི་ཊ་གྷ་རམ་ལབ་ཀྱི་རེད་བ། ཨིན་སི་ཊ་གྷ་རམ་ནང་ལ་དེ་མང་པོ་ཞེ་ཅིག་ལབ་མཁན་དེ་འདྲས་འདུག་རེད་བ། ཡིན་ན་ཡང་ད་མཚན་རྟགས་རྒྱག་ཡ་དེ་པི་ཊི་ཤན་ལབ་ཀྱི་རེད་བ། དབྱིན་ཇིའི་ཐོག་ནས། དེ་ནང་ལ་འདི་ག་མཚན་རྟགས་རྒྱག་མཁན་མི་འདུག་དེ་པི་ཊི་ཤན་དེ་ད་མཚམས་བཞག་ཚར་འདུག་འདི་གཅིག་པོ་མིན་པ་བྱས། ད་གདོང་མདུན་ལ་ད་ང་རང་སློབ་གྲྭ་ལ་ད་ལྟ་ཡོད་རེད་བ། སློབ་གྲྭ་ལ་དེ་འདྲའི་རྒྱ་མིའི་སློབ་ཕྲུག་དེ་འདྲའི་ང་གདོང་མདུན་ལ་ཅེས་ལབ་མ་མྱོང་། ཅེས་སླེབས་མ་མྱོང་། ཡིན་ན་ཡང་དྲ་རྒྱའི་ནང་ལ་ད་འདོད་ཀྱི་ལབ་ཀྱི་འདུག་ཚིག་རྩུབ་དེ་འདྲའི་ཁ་ཤས་ཤིག་ལབ་ཀྱི་འདུག་ཨ་ནི་སློབ་གྲྭའི་ངོས་ནས་ད་རིང་ཁྱེད་རང་ལ་བྱུང་བའི་གནས་ཚུལ་དེ་ཚོ་ལ་ད་ག་སོ་རེད། བསམ་ཚུལ་ག་རེ་བྱུང་ཡོད་ན། ཨ་ནི་ཁྱེད་རང་གི་བདེ་འཇགས་ལ་ཉེན་ཁ་ཆགས་པའི་གནས་ཚུལ་དེ་ཚོའི་ཐོག་ལ་སློབ་གྲྭ་ནས་ཡང་དེ་ལ་ག་སོ་རེད། སྲུང་སྐྱོབ། ཁྱེད་རང་སྲུང་སྐྱོབ་བྱེད་ཡ་སོང་ད་དེ་འདྲས་བྱས་སོང་མ་སོང་། ད་གཙུག་ལག་སློབ་གྲྭ་ཁོ་རང་ཚོ་གིས་དེ་འདྲ་བྱས་གང་བྱས་ཡོད་མ་རེད་བ། ཡིན་ན་ཡང་དགེ་རྒན་འདྲ་བོ་དང་སློབ་ཕྲུག་དེ་འདྲའི་མང་པོ་ཞེ་ཅིག་གིས་ཁ་སང་ཉེ་ཆར་རང་ངོས་ལ་མཚན་རྟགས་བརྒྱབ་བྱས་རེད་བ། ཨ་ནི་ཤོག་གུ་འདྲ་བོ་ཅིག་བྲིས་ཤག་ལེ་ཊར་ཅིག་བྲིས་ཤག་ཡི་གེ་བྲིས་དང་། རྒྱབ་སྐྱོར་གནང་ཡ་ཆེད་དུ། ད་ག་ནང་བཞིན་རྒྱ་མིའི་སློབ་ཕྲུག་དེ་ཚོས་ཁྱེད་རང་ལ་ཡ་ད་ཚིག་སྡུག་ཅག་ཟེར་གི་ཡིན་ཟེར་ཡ་འདྲ་པོ་བྲིས་མཁན་ཡོད་དུས་ཙམ་པ་ཁྱེད་རང་ལ་ཡ་ཉེན་ཁ་དེ་འདྲ་ཡོང་གི་རེད་བསམ་བྱས་སློབ་གྲྭ་ནས་ཡང་ཁྱེད་རང་ལ་ཡ་ད་ཕར་འབྲེལ་བ་བྱེད་སའི་ཁ་པར་དམིགས་བསལ་སྤྲད་པ་སོགས་དེ་འདྲ་བྱུང་ཡོད་ས་རེད་པ། ཨོ་རེད་རེད། ལགས། ཉི་མ་དང་པོ་དེ་རང་ལ་འབྲེལ་བ་བྱས་སོང་། ཨ་ནི་དེ་ཤུལ་ལ་ཕི་སི་ཀལ་སེཕ་ཊི་ཆེད་དུ་ཁ་པར་དེ་འདྲས་སྤྲད་སོང་། ཨ་ནི་ང་རང་ཚོ་པེ་ཊོ་ལིང་ལབ་ཀྱི་རེད་པ། དེ་བིལ་ཌིང་སྐོར་སྐྱོད་བྱེད་ནས་ལྟ་མཁན་ལྟ་སྐོར་བྱེད་མཁན། ཨོ། ལྟ་སྐོར་བྱེད་མཁན་མང་བཏང་གི་ཡིན་ལབ་ནས་གསུངས་སོང་། ད་ཁྱེད་རང་བསྡད་སའི་ཁང་པ་ད་ག་རང་ལ་ལྟ་སྐོར་བྱེད་མཁན་ཟེར་གྱི་རེད་པ། ལགས་སོ། འཆི་མེད་ལྷ་མོ་ལགས། ཨ་ནི་དེའི་བར་དུ་དེ་ཉི་མ་རྡོ་རྗེ་ལགས། ད་ད་རིང་ཁ་ན་ཌ་གི་གཙུག་ལག་སློབ་གྲྭ་ཆེན་མོ་ད་སྐད་གྲགས་ཆེ་ཅིག་རེད་པ། ཊོ་རོན་ཊོ་སློབ་གྲྭ་ཆེན་མོ་དེ། དེའི་ནང་ལ་སློབ་ཕྲུག་ག་ཚོད་རེད། 14000་ཙམ་ཅིག་འདུག་ཨ། སློབ་གྲྭ་ད་ཆེ་བོ་རེད། དེའི་ནང་ལ་ཡ་ད་བོད་པའི་བུ་མོ་གཅིག་ད་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་ལ་ལངས་པ་དེ་ལ་རྒྱ་རིགས་ཀྱི་སློབ་ཕྲུག་དེ་ཚོས་འདི་ག་ཚོད་སྡང་སེམས་བྱེད་དགོས་ཡག་གི་གནས་ཚུལ་དེ་ཚོ་ལ་ག་རེ་ཡོང་གི་འདུག་གཟིགས་ཚུལ་དང་སེམས་ག་རེ་ཁྱེད་རང་གིས་མཐོང་སྣང་བྱས་པ་ཡིན་ན། ད་དེ་ རྒྱ་མི་ཁོ་རང་ཚོས་གཅིག་བྱེད་དུས་ཙམ་པ་ད་ལྟ་དེ་འདི་རེད་བ། ད་ལྟ་གཞུང་ཚབ་དང་རྒྱ་མིའི་སློབ་ཕྲུག་ཚོགས་པ་ར་དེ་ཚོ་ག་དུས་ཡིན་ནའི་ཡོད་པ་རེད་ཀྱི་རེད། དེ་ཚོས་ཀྱི་ག་དུས་ཡིན་ནའི་ཁོ་ཚོ་ཅིག་དང་པོ་བྱེད་ཡས་དེ་དང་ཨ་ནི་ཁོ་ཚོའི་བསམ་ཚུལ་དེ་འདྲ་ཞིག་འཁྱེར་བསྡད་ཀྱི་འདུག་མང་ཆེ་ཆེ། གཅིག་གིས་ང་ཚོ་བོད་ནང་ལོགས་སྤྱིར་བཏང་རྙོག་དྲ་ཁྱོན་ནས་ཡོད་མ་རེད། ཨ་ནི་ཕྱི་ལོགས་ལ་བསྡད་བསྡད་ཀྱི་འདུག་ང་ཚོ་ཕྱི་རྒྱལ་མི་ཁག་ཅིག་གིས་ད་ག་བེད་སྤྱོད་བཏང་བྱས་རྒྱལ་ཁབ་ལ་ཕྲག་དོག་བྱེད་བྱས། དེ་འདྲས་ཕྱིན་ནས་ཁོ་ཚོས་ཀྱི་སྣང་བ་དེ་འདྲས་ཅིག་འཁྱེར་བསྡད་ཀྱི་འདུག་ངས་ད་ལྟ་དུས་ཚོད་ད་ལོ་མང་པོ་ཅིག་ཁོ་ཚོ་མཉམ་དུ་འབྲེལ་བ་བྱས་མཉམ་ཞུགས་འདུ་ཤེས་ཉམས་མྱོང་བསགས་བསྡད་དུས་ཙམ་པ། ད་ཁོ་ཚོ་ད་ལྟའི་སྐབས་དེ་ལ་ག་རེ་འདུག་ཟེར་ན་ཅིག་གི་བློ་ཁོག་སྐྱེས་མ་ཚད་ཧམ་པ་ཆེ་དྲགས་བྱས། ཅིག་ང་ཚོ་ཅིག་ད་ང་ཚོ་བོད་དོན་སྐོར་ལས་ཀ་བྱེད་མ་ཆོག་ངེས་བཟོ་འདྲ་བྱས། འདི་བོད་དོན་སྐོར་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལངས་མ་ཆོག་ངེས་ཀྱི་དེ་འདྲའི་ཅིག་གི་ངོ་བོ་ག་དུས་ནས་སྟོན་བསྡད་ཀྱི་འདུག་མང་པོ་ཅིག་ད་ལྟ་གང་ག་རེད་ཟེར་ན་འགྲིག་མ་རེད། དཔེར་ན་རྒྱ་ནག་ནས་ཁེ་ན་ཌ་ནང་ལོགས་ལ་རྒྱ་རིགས་དང་རྒྱ་མི་སེར་ཡིན་པའི་སློབ་ཕྲུག་སློབ་སྦྱོང་བྱེད་བསྡད་མཁན་ཕལ་ཆེར་19000་ཙམ་ཅིག་དེང་སང་ཡོད་རེད། ཨ་ནི་ད་ལྟ་དཔེར་ན་ཁོ་ཚོས་ཀྱི་སེ་བརྒྱབ་སྟེ་བྱེད་མཁན་དེ་ཚོ་གང་ག་ཁེ་ན་ཌ་ནང་བསྡད་བསྡད་མཁན་མ་རེད། དེ་བྱེད་དུས་ཙམ་པ་རྒྱ་སློབ་ཕྲུག་གང་གས་དེ་འདྲ་བྱེད་དགོས་ཟེར་ན་འགྲིག་གི་མ་རེད། དེ་མ་རེད། དེ་ཡིན་ནའི་དེའི་སྐབས་དེ་ང་ཚོ་གོ་སྐབས་ཅིག་འདུག་བསམ་འདུག་ཁོ་ཚོ་ཅིག་ངོ་སྤྲོད་བྱེད་ཡས་དེ་དང་ཅིག་ང་ཚོ་ཕྱི་རྒྱལ་གྱི་ད་ག་མི་བེད་སྤྱོད་བཏང་བཞག་མིན་པ་བྱས་ང་རང་དངོས་གནས་རང་བོད་ནང་ལོགས་ལ་དཀའ་ངལ་ཡོད་པའི་གནས་ཚུལ་དེ་དང་དེ་ཚོ་བཤད་ཡས་ད་དེ་འདྲ་ཅིག་སླེབས་འདུག་བསམ་འདུག་ལགས་སོ། ཉི་མ་རྡོ་རྗེ་ལགས། ད་ཉི་མ་རྡོ་རྗེ་ལགས་ཡིན་ན་ལོ་30འི་གོང་ལ་ཡ་ཁལ་ཀ་རི་སློབ་གྲྭ་ནང་ལ་ཡ་ད་ཁྱེད་རང་སློབ་སྦྱོང་གནང་པའི་སྐབས་སུ་སློབ་ཕྲུག་ཚོགས་པའི་གི་འདི་གནང་འདུག་ཚོགས་གཙོ་གནང་མྱོང་འདུག་ག་ཕལ་ཆེར། ཁོ་ད་ང་སྐད་གཞན་དག་ཅིག་སླེབས་འདུག་འདུག་ལགས་སོ། གསན་གྱི་འདུག་ད་གཞི་ནས་སླེབས་སོང་། ལགས་སོ། ད་ཉི་མ་རྡོ་རྗེ་ལགས་ཡིན་ན་ལོ་30འི་གོང་ལ་ཡ་ད་ཁལ་ཀ་རི་སློབ་གྲྭ་ནང་ལ་ཡ་སློབ་སྦྱོང་གནང་པའི་སྐབས་སུ་ཡང་སློབ་ཕྲུག་ཚོགས་པའི་ཚོགས་གཙོ་གནང་མྱོང་འདུག་ད་དེ་དུས་ཙམ་པ་ད་ཕལ་ཆེར་ཁྱེད་རང་བོད་པའི་ནང་ལོགས་ནས་དེ་འདྲའི་སློབ་ཕྲུག་ཚོགས་པའི་ཚོགས་གཙོ་བཞེངས་པ་དང་དེ་འདྲའི་དང་པོ་ཡིན་ས་རེད། ཕལ་ཆེར་ཨེ་ཤ་ཡ་མི་རིགས་སྤྱི་བཞེངས་པ་དང་པོ་རེད་ཟེར་གྱི་རེད། གོ་ཡ་འདུག་བྱས་ཙང་དེ་དུས་སྐབས་སུ་དང་ད་ལྟའི་སྐབས་སུ་གི་གནས་སྟངས་དེ་ཚོ་ད་དཔེར་ན་རྒྱ་མིའི་སློབ་གྲྭ་དེ་ཚོ་ངོ་རྒོལ་བྱེད་ཡ་ལ་སོགས་པ་གནས་སྟངས་དེ་ཚོ་ཁྱད་པར་ག་འདྲ་ར་གཟིགས་གནང་གི་འདུག་ཁྱད་པར་ཆེ་ཤོས་དེ་ད་མང་ཉུང་དེ་བྱས། རྒྱ་རྒྱལ་ཁབ་ཁོ་རང་ཚོའི་གི་ཅིག་སྤོབས་པ་དང་སྡིངས་ཆའི་སྒང་ལ་ཅིག་སླེབས་པའི་གི་འབྱོར་བ། ད་89ལོ་རེད། ང་ཡིན་པའི་སྐབས་དེ་དེའི་སྐབས་དེ་ལ་ད་ལྟ་ཊི་ཨན་མེན་རྒྱ་ནག་པེ་ཅིང་ནང་ལོགས་སློབ་ཕྲུག་ཚོགས་པའི་ངོ་བོ་ཕྱེ་བའི་ལོ་དེ་ལ་རེད། དེ་ཡིན་དུས་ཡང་དེའི་སྐབས་དེ་ལ་ཡང་རྒྱ་མི་ཁོ་རང་གི་རྒྱ་གི་སློབ་ཕྲུག་དེ་ཚོ་དང་པོ་སླེབས་པ་དེ་ཚོ་གི་སྤྱོད་པ་དེ་ཏོག་ཙམ་མི་འདྲ་བྱས། ཁོ་ཚོས་ཧང་སང་ཤོས་དེའི་སྐབས་དེ་འདིར་འདུག་བོད་རིགས་ཟེར་དུས་ཙམ་པ་ཕྱི་ལོགས་ཅིག་ཁྱོན་ནས་གང་མེད་པའི་བཟོ་འདྲ་ཅིག་གི་སྣང་བ་དང་། ང་ཚོ་གང་ག་བེད་ཀ་འབྲོག་པ་ཡིན་པའི་གི་སྣང་བ་ར་ཅིག་དེ་འདྲས་ཅིག་སླེབས་བསྡད་བྱས། ད་རྒྱ་དེའི་སྐབས་དང་ད་ལྟ་བརྩིས་པ་བྱས་ན་ཁྱད་པར་ཆེ་ཤོས་དེ་འདི་རེད་འདུག་རྒྱ་རྒྱལ་ཁབ་ཁོ་ར་ཅིག་སྟོབས་ཆེན་ཅིག་ཆགས་བསྡད་དུས་ཙམ་པ་ཁོ་ཚོའི་སྤོབས་པ་དེ་བྱས། འདི་མ་ཚད་ཀྱི་ད་ལྟ་ང་ཚོས་ད་བོད་པའི་གི་ཆེད་བོད་དང་བོད་རིགས་ལ་ངོ་རྒོལ་བྱེད་ཡས་དེ་2008ད་ལྟ་ཨོ་ལིམ་ཕིག་སྐབས་དེ་ནས་ཁོ་ཚོ་གི་ཅིག་ཆེན་པོ་ཅིག་བརྒྱབ་ཅིག་འགོ་བཙུགས་སོང་། སློབ་ཕྲུག་དེ་ཚོར་བེད་སྤྱོད་བཏང་བྱས། ད་ད་ཆ་བྱེད་དུས་ཙམ་པ་ད་ག་རེད་བ། ང་ཚོ་ཅིག་མ་སོང་ན་བོད་པ་ཡིན་ན་དང་བོད་དོན་སྐོར་ལ་ལས་ཀ་བྱེད་མཁན་ཅིག་དང་བོད་རང་བཙན་སྐོར་ལས་ཀ་དང་བོད་རང་བཙན་སྐད་ཆ་བཤད་མཁན་ཅིག་ཡིན་པ་ཡིན་ན་ཅིག་ང་ཚོ་སྤྱི་ཚོགས་སྒང་ལོགས་ལ་རྒྱུན་བསྡད་མ་ཆོག་པའི་འདྲ་བོ་དེ་འདྲས་ཀྱི་ཁོ་ཚོས་ཀྱི་ད་ཧམ་པ་ཆེན་པོ་ཞིག་ཆགས་བསྡད་པ་ཅིག་ད་ལྟའི་འགྱུར་བ་ཆེ་ཤོས་འདི་ཆགས་བསྡད་འདུག་ཨང་། ལགས་སོ། འདི་གཅིག་པོ་ཚིག་མ་རེད། རྒྱ་གཞུང་ཚབ་ཀྱིས་བཤད་ཡས་བྱེད་དུས་ཙམ་པ་ལ་ད་ལྟའི་དེ་ཁེ་ན་ཌ་ནང་ལོགས་ལ་དམངས་གཙོ་དང་སྐད་འབོད་རྒྱབ་ཡས་ཀྱི་ཐོབ་ཐང་ཡོད་ཙང་ཨ་ནི་རྒྱ་རིགས་རྒྱ་སློབ་ཕྲུག་དེ་ཚོ་གིས་ད་ག་རང་བེད་སྤྱོད་བཏང་དགོས་རེད་ཟེར་ཡས་འདྲ་བོ་སྐད་ཆ་འདི་འདྲ་བཤད་བྱས་དེ་འདྲ་ཞིག་སླེབས་བསྡད་ཀྱི་འདུག་ད་གལ་ཆེ་པོ་ད་ལྟ་འཆི་མེད་ལྷ་མོ་ཁོ་རང་ཡིན་ནའི་རེད། འཇོན་བྱས་དཀའ་ལས་བརྒྱབ་སྤྱི་ཚོགས་ནང་ལོགས་ལ་གང་ག་ནང་བཞིན་བྱས་འགྲན་ཟླ་བྱས་ལངས་པ་མ་ཚད་ཀྱི་མར་ཐོན་ཐུབ་ཀྱི་ཡོད་རེད། དེ་གལ་ཆེན་པོ་ཆགས་འདུག་བསམ་གྱི་འདུག་རེད། འཆི་མེད་ལྷ་མོ་ལགས། ད་ད་ལྟ་ཉི་མ་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། ད་ལྟའི་རྒྱ་རིགས་སློབ་གྲྭ་དེ་ཚོའི་བྱེད་སྟངས་དེ་ཚོར་ཕར་ལྟ་དུས་ཙམ་པ་ཧ་ལམ་མ་སོང་ནས་ད་བོད་པ་ཅིག་ཡིན་པ་ཡིན་ནའི་བོད་པའི་བོད་དོན་གྱི་ཐོག་ལ་ལས་ཀ་བྱེད་མ་ཆོག་པའི་བཟོ་འདྲ་ཅིག་དེ་འདྲས་ཀྱི་རྣམ་འགྱུར་དེ་འདྲ་བསྟན་གྱི་འདུག་བ། འཆི་མེད་ལྷ་མོ་ལགས་ཆ་བཞག་པ་ཡིན་ནའི་ལས་ཁྱེད་རང་སྒེར་གྱི་དྲ་རྒྱའི་ཐོག་ལ་ཡ་ད་དེ་སྔ་བོད་དོན་གྱི་ལས་འགུལ་སྤེལ་བ་དང་ད་ག་ནང་བཞིན་བོད་པའི་ཚོགས་པ་མང་པོ་ནང་མཉམ་ཞུགས་གནང་བ་དེ་ཚོ་ལ་ད་ཁ་གཡར་བྱས། དེ་ཚོ་འགྲིག་གི་ཡོད་མ་རེད་ཅེས་བྱས་དེ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་པ། ཁྱེད་རང་གིས་དེ་སྔོན་ལ་བོད་པའི་སྤྱི་ཚོགས་ནང་ལ་ཡ་ཕྱག་ལས་ག་རེ་ག་རེ་གནང་ཡོད། ཨ་ནི་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཡོང་ཡ་དེ་ག་འདྲས་སེ་འགོ་བཙུགས་གནང་སོང་། ད་ཐོག་མ་དེ་ལ་ཡ་ང་དངོས་གནས་བྱས་ན་སྐྱེས་ས་དང་འཚར་ལོངས་བྱེད་ས་དེ་རྒྱ་གར་སློབ་གྲྭ་ལ་འགྲོ་བ་ཡིན་རེད་པ། ཨ་ནི་དེ་བྱས་ནས་ད་ང་ཨ་རི་ལ་སླེབས་དུས་སྒང་ལ་ད་ཁེ་ན་ཌ་ལ་དེ་སློབ་སྦྱོང་བྱེད་དུས་སྒང་ལ་འཛིན་གྲྭ་བདུན་པ་སྐབས་ལ་ང་ བོད་པ་བུ་ཅིག་ཐུག་ཟེར་བས། ཁོ་གིས་ངས་ཀྱི་ད་བོད་སྐད་རྒྱག་བོད་པ་རེད་ཤག་བསམ་རེད་བ། ཁོ་གིས་ང་ལ་ད་བོད་སྐད་རྒྱག་མ་དགོས་ང་ངོ་ཚ་གི་འདུག་ལྟ་བུ་དང་དེ་འདྲའི་རྣམ་འགྱུར་བསྟན་སོང་། ངའི་བསམ་ཚུལ་ལ་ད་ཨ་ཁ་ང་ནི་བོད་པ་སློབ་གྲྭ་འགྲོ་མ་མྱོང་ཡིན་ནའི་བོད་པ་དེ་ཚོ་བོད་སྐད་རྒྱག་ཡ་ངོ་ཚ་འདྲ་བོ་འདུག་བསམ་སོང་རེད་བ། ནས་དེ་ཕྱིན་ནས་ད་དབྱིངས་འདྲ་བོ་དེ་སྐྱེས་སོང་། ང་རང་ད་དོ་སྣང་སྤྲད་ཡ་ང་རང་བོད་རིག་གཞུང་ལབ་ན་ག་རེ་ལབ་ན་སྐད་ཡིག་ལབ་ན་སྐད་ཡིག་གི་ད་དོན་དག་དང་གལ་ཆེ་ལོས་དོ་དེ་འདི་ཚོ་ལ་དོ་སྣང་སྤྲད་ཡ་གི་ད་འགོ་བཙུགས་ཡིན་པ་རེད་བ། ཨ་ནི་དེའི་གཞུག་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ད་དང་བླངས་འདྲ་བོ་ཐོན་ཡ་གི་གོ་སྐབས་མང་པོ་ཅིག་རག་སོང་། ཨ་ནི་དེའི་གཞུག་ལ་སློབ་གྲྭ་རང་ལ་ད་ང་རང་ཚོ་2010་བར་དུ་ལ་རང་སྲོག་མེ་ལ་བཏང་མཁན་མང་པོ་ཅིག་བྱུང་རེད་བ། འོ་འདིའི་སྐབས་ལ་ང་རང་ཚོ་སློབ་གྲྭ་ལ་Tibetan Club ལབ་ནས་ཅིག་བཙུགས་པ་ཡིན། High School མཐོ་རིམ་སློབ་གྲྭ་ལ། ཨ་ནི་དེའི་གཞུག་ལ་ཡང་ད་བོད་དོན་སྤྱི་མཐུན་ཚོགས་པ་ལ་རྒྱུན་ལས་ལངས་ཡ་གི་གོ་སྐབས་རག་སོང་། ཨ་ནི་གཞོན་སྐྱེས་དང་ལུས་རྩལ་སྐོར་ལ་རྒྱུན་ལས་ཞབས་ཕྱི་ཞུ་ཡ་གི་ད་གོ་སྐབས་རག་སོང་བ། ཨ་ནི་ཡ་དེ་འདྲའི་འདྲ་བོ་ལས་ཀ་མང་པོ་ཅིག་བྱེད་ཡ་གི་གོ་སྐབས་རག་བྱས། ཨ་ནི་བོད་དང་ད་ང་རང་ཚོ་ཨིན་ཇི་ཐོག་ནས་ཞུས་ན་home ལབ་ཀྱི་རེད་བ། ནང་། ནང་འདི་ག་པར་རེད་ལབ་ནས་དྲི་བ་མང་པོ་དྲིས་ཀྱི་འདུག་ང་རང་ཚོ་གྲངས་ཉུང་མི་རིགས་དེ་ལ་ཨིན་ཇི་ལུང་པ་ལ་བསྡད་དུས་སྒང་ལ་མི་ཚང་མ་གིས་ནང་ལབ་ན་ནང་ག་པར་རེད་ལབ་རེད་བ། འདི་དྲི་བ་དེ་ལན་དེ་སྤྲད་མ་ཐུབ་བྱས་ང་རང་ད་དྲི་བ་མང་པོ་དྲི་ཡ་འགོ་ཚུགས་སོང་། ཨ་ནི་ད་ལས་ཀ་མང་པོ་ཅིག་བྱེད་ཡ་གི་གོ་སྐབས་རག་སོང་། ལགས་སོ། འཆི་མེད་ལྷ་མོ་ལགས། ད་ད་ལྟ་གསར་འགྱུར་མང་པོ་ཅིག་ད་ཁྱེད་རང་གི་གནས་ཚུལ་འདི་བྱུང་བའི་རྗེས་ལ་ཡ་ད་ཁེ་ན་ཌ་གི་གསར་འགྱུར་ཆེ་ཤོས་CBC་རེད། ད་ནང་བཞིན་ལྷག་པར་དུ་ད་རེས་རྒྱ་ནག་གཞུང་གི་གནས་ཚུལ་དང་འབྲེལ་བ་ཆགས་ཀྱི་ཡོད་པ་དོགས་པ་ཡོད་ཙང་རྒྱ་ཡིག་གི་གསར་འགྱུར་དེ་ཚོའི་ཐོག་ལ་ཧ་ཅང་མང་པོ་བཀོད་སོང་བ། BBC་གི་རྒྱ་ཡིག་ནས་རེད། ང་ཚོ་དེ་ག་རླུང་འཕྲིན་ཁང་གི་རྒྱ་སྐད་ཡིན་ནའི་རེད། ད་རྒྱ་ཡིག་གི་གསར་འགྱུར་ཕྱོགས་མང་པོ་ཞིག་ནང་ལ་ཞེ་པོ་ཅིག་བཀོད་སོང་། གསར་འགྱུར་བཀོད་པ་འདི་ཚོ་གང་གས་རྒྱབ་ལོགས་ལ་རྒྱ་ནག་གཞུང་ཡོད་སྲིད་ཀྱི་རེད་ཟེར་ཏེ་དོགས་པ་ཅིག་ད་ཤུགས་ཆེན་པོ་བྱས་སོང་། ཁྱེད་རང་གི་དོགས་པ་དེ་འདུག་མི་འདུག་ངའི་གི་ད་བསམ་ཚུལ་ལ་དོགས་པ་དེ་ད་འདུག་རེད་བ། ཡིན་དེ་ཡིན། ག་ཅི་ལབ་ན་ད་ང་རང་གི་སྔོན་མ་ལས་ཀ་བྱས་ཡོད་པ་གི་ཉམས་མྱོང་བསགས་རྒྱུ་དེ་ནང་ལ་མཐོང་ཡོད་རེད་བ། རྒྱ་མིའི་སློབ་ཕྲུག་གཅིག་པུ་མེད་པ་བྱས་གསར་འགྱུར་མང་པོ་ཞེ་པོ་ཅིག་གིས་རྒྱ་ནག་གཞུང་ལ་འབྲེལ་བ་ཡོད་པ་དེ་ཧ་གོ་གི་འདུག་བ། དཔེ་ཆ་བཞག་ན་ང་ཟླ་ཉིན་ལོ་ཚོགས་གཞོན་ཡིན་དུས་སྐབས་ལ་སྲིད་སྐྱོང་བློ་བཟང་སེང་གེ་གདན་འདྲེན་ཞུ་ཡ་གི་གོ་སྐབས་རག་དུས་སྒང་ལ། ཉི་མ་གཅིག་ནང་ལ་རྒྱ་མིའི་སློབ་ཕྲུག་མང་པོ་ཞེ་པོ་ཅིག་60་ཙམ་སླེབས་སོང་། ང་རང་ཚོ་སྐད་འབོད་རྒྱག་ག་དང་དེ་འདྲ་བྱས། ད་ཁོ་རང་ཚོ་འབྲེལ་བ་ཅིག་ཡོད་པ་དེ་ད་ང་ཚོ་ཧ་གོ་གི་འདུག་ད་ཧ་གོ་གི་འདུག་ལབ་ནས་མ་འགྲིག་ཡིན་ནའི་དོགས་པ་དེ་ཞེ་དྲག་ཤུགས་ཆེན་པོ་ཡོད། ལགས་སོ། ཉི་མ་རྡོ་རྗེ་ལགས། ད་ཉི་མ་རྡོ་རྗེ་ལགས། དེང་སང་ཁེ་ན་ཌ་དང་རྒྱ་ནག་གི་འབྲེལ་བ་འདི་ད་ཉེ་ཆར་ད་ཧྭ་ཝེ་གི་ད་ག་སྦྱིན་བདག་གི་བུ་མོ་འདི་ཁེ་ན་ཌ་གཞུང་ནས་འཛིན་བཟུང་བྱས་པ་ལ་སོགས་པའི་གནས་ཚུལ་རིམ་པ་ཅིག་བྱུང་རྗེས་ཁེ་ན་ཌ་དང་རྒྱ་ནག་གི་གནས་སྟངས་འབྲེལ་བ་འདི་ད་ལྟ་ཏོག་ཙམ་ད་ཇེ་ཞན་དུ་ཕྱིན་བསྡད་ཡོད་རེད་པ། དེ་ཚོས་དེ་ང་ཚོའི་ད་བོད་པ་དང་ཡུ་གུར་གྱི་གཏམ་བརྗོད་རང་དབང་ལ་བཀག་འགོག་བྱེད་ཡ་ལ་སོགས་པ་དེ་ཚོ་ཤུགས་ཆེ་རུ་ཕྱིན་པ་དང་དེ་ཕན་ཚུན་འབྲེལ་བ་ཆགས་ཀྱི་ཡོད་འགྲོ་བསམ་གནང་གི་འདུག་གས། ག་འདྲ་ཡིན་ན། ད་མི་མང་ཆེ་དེའི་སྒང་སློབ་སྦྱོང་བྱེད་དེ་ང་ཚོས་གང་གས་ཟེར་ཡས་ད་ངས་ཁོ་ཚོ་ཤེས་འདུག་ལྟ་བ་ཟེར་གྱི་འདུག་གང་གས་ད་ལྟའི་སྐབས་དེ་ལ་ཁེ་ན་ཌ་དང་རྒྱ་ནག་གི་འབྲེལ་བ་དེ་ད་ཕལ་ཆེར་བྱུང་མ་མྱོང་སྡུག་ཤོས་འདྲ་བོ་ཅིག་སྐབས་དེ་སླེབས་བསྡད་ཡོད་རེད་ཟེར་རྒྱུ། དེའི་བསམ་ཚུལ་དང་མཐོང་ཚུལ་ག་དེ་མཐོང་བསྡད་ཀྱི་ཡོད་ས་རེད། ད་ད་ལྟའི་དེ་ལ་གཙོ་ཆེ་ཤོས་དེ་འདུག་ཨ། རྒྱ་གི་ནམ་རྒྱུན་སྤྱོད་པ་དེ་སྤྱི་ཚོགས་ནང་ལོགས་ལ་ཁོ་ཚོས་ཀྱི་ཇུས་གཏོགས་བྱས་དཀྲུག་ཤིང་བརྒྱབ་ཡས། ཨ་ནི་རྒྱལ་ཁབ་གཞན་དག་གི་གཞུང་ནང་ལོགས་ལ་ཁོ་ཚོས་ཡང་འདི་བར་དུ་ལ་འདྲ་མི་འདྲ་བྱས་བྱས་དེ་འདྲ་བྱས་ཡས་དེ་ཡང་ངོ་སྤྲོད་ཅིག་བྱུང་བ་འཛམ་གླིང་སྒང་ལ་དེ་འདྲ་ཅིག་ཆགས་ཅིག་ཟིན་འདུག་ད་ལྟའི་དེ་ཡང་གཅིག་འགྱུར་བ་གཅིག་འདི་མཐོང་བྱུང་། ངས་འདུག་ལྟ་དུས་ཙམ་པ་རྒྱ་མིའི་གཞུང་གི་ལམ་སང་ནམ་རྒྱུན་ཡིན་པ་ཡིན་ན་དེ་འདྲ་བྱུང་དུས་ཙམ་པ་ང་ཚོས་ཡང་ད་ཕྱི་རྒྱལ་ད་ཁེ་ན་ཌ་སློབ་ཕྲུག་བཏང་གི་མེད་ཟེར་ཡས་འདྲ་བོ་དང་དེ་འདྲ་བྱས་ཉེས་པ་བཏང་ཡས་ཐབས་ཤེས་ཞིག་ག་ཅིག་རེད། ད་དེའི་སྒང་ལ་ཡང་ད་ལྟ་ཏོག་ཙམ་ཁོ་ཚོ་འཇམ་བཞག་དེ་ནམ་རྒྱུན་འདི་རེད་ཅིག་རེད་འདུག་བ། མི་ཡི་སྤྱོད་པ་རྟག་པར་བརྙས་བཅོས་བཤད་དེ་ངས་དེ་ལ་ཕར་ཅིག་ལངས་བྱས་ཅིག་བྱུང་ངེས་འདུག་ན། ཡང་ཁོ་ཚོ་ཞེ་དྲག་རང་འདི་ག་བྱེད་ཐུབ་མི་འདུག་བ། དེ་འདྲའི་འདྲ་བོ་ཆགས་བསྡད་ཤག་བསམ་གྱི་འདུག་སྔོན་མ་ཡིན་དུས་ཙམ་པ་ཁེ་ན་ཌ་གཞུང་རེད། ད་ལྟའི་ང་ཚོའི་སྲིད་བློན་དང་ཁོ་ཚོས་བྱེད་དུས་ཙམ་པ་རྒྱ་མིས་ག་རེ་བྱེད་དེ་བྱེད་ཆོག་མཁན་བཟོ་འདྲ་ཅིག་དང་ཕར་ཅིག་དཔེ་ལས་ཞེ་དྲག་བཤད་དགོས་མཁན་འདྲ་བོ་ཆགས་བསྡད་པ་རེད། དེ་བྱེད་དུས་ད་ལྟའི་སྐབས་དེ་གོ་སྐབས་ཆེན་པོ་ཅིག་སླེབས་བསྡད་ཤག་བསམ་གྱི་འདུག་ང་ཚོ་སྤྱིར་བཏང་ཡིན་ནའི་དང་ཅིག་ངོ་སྤྲོད་བྱུང་བའི་སྐབས་དེ་ལ་ཨ་ནི་བོད་ནང་གནས་ཚུལ་ག་འདྲ་ཡིན་མེད་དང་། འདི་ག་ནང་བཞིན་གྱི་རྒྱ་གི་སློབ་ཕྲུག་དེ་ཚོ་ལ་ཅིག་བོད་དོན་གྱི་ངོ་སྤྲོད་བྱས། ད་དེ་ཚོ་བྱེད་པ་ལ་ང་ཚོ་སློབ་ཕྲུག་ཚོ་གིས་ཡང་ཅིག་གི་བོད་རྒྱལ་རབས་དང་དེ་ཚོ་ཅིག་ཤེས་དགོས་དང་ངོ་སྤྲོད་བྱུང་དགོས་རེད་བ། རེད། ད་ཁེ་ན་ཌ་གི་ནང་ལོགས་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་ནས་ད་ཉེ་ཆར་ཊོ་རོན་ཊོ་གི་གཙུག་ལག་སློབ་གྲྭ་ཆེན་མོ་དང་ད་འཆི་མེད་ལྷ་མོ་ལགས་བསྡད་ས་དེ་དང་ད་ག་ནང་བཞིན་ མེག་མ་སི་ཊར་སློབ་གྲྭ་ཆེན་མོ་དེ་ནང་ཤིན་ཅང་གི་ཡུ་གུར་གྱི་ད་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་བུད་མེད་ཁོ་རང་གི་གཏམ་བཤད་བྱེད་དུས་རྒྱ་མིའི་སློབ་གྲྭ་དེ་ཚོའི་ཆེད་མངགས་ཕ་གིར་ཕྱིན་ངོ་རྒོལ་བྱས། ད་དུང་ངོ་རྒོལ་བྱས་པའི་པར་དང་ཡིག་ཆ་དེ་འདྲས་མར་ཁ་སོ་རེ་བཏོན་བྱས། རྒྱ་ནག་གི་དོན་གཅོད་ལས་ཁུངས་ལ་སྤྲད། དེ་འདྲ་བྱས་པ་ད་གསར་འགྱུར་ནང་ལ་ཁ་གསལ་པོ་བྱས་བྱས་མང་པོ་ཅིག་ཐོན་སོང་བ། ཡིན་ནའི་ལ་ད་རྒྱ་ནག་གཞུང་ནས་དེ་ཚོའི་སྐོར་ལ་ཡང་ད་ཁས་ལེན་མེད་པ། གནས་ཚུལ་དེ་ཚོ་དང་འབྲེལ་བ་མེད་པ་བྱས་བྱས། རྒྱ་ནག་གཞུང་རང་གི་ཐོག་ནས་ཡིག་ཆ་རང་ཐོག་ནས་ད་འགྲེལ་བཤད་བརྒྱབ་སོང་བ། དེ་ཟེར་དུས་ཙམ་པ་ད་རེས་འཆི་མེད་ལྷ་མོ་ལགས་ཀྱི་གནས་ཚུལ་དང་ད་ག་ནང་བཞིན་ཡུ་གུར་གྱི་མི་རིགས་གནས་ཚུལ་དེ་ཚོ་ཁ་ན་ཌ་གི་ངོས་ནས་བྱས་པ་ཡིན་ན། གསར་འགྱུར་ད་དོན་དག་ཆེ་ཅིག་ཆགས་སོང་བ། ལྷག་པར་དུ་གསར་འགྱུར་ཆེ་ཁག་མང་པོ་ཞིག་ནང་ལ་གནས་ཚུལ་འདིའི་སྐོར་ལ་དོ་སྣང་བྱས་པ་འདིའི་ཐོག་ལ་ཉི་མ་རྡོ་རྗེ་ལགས་ཡང་ག་རེ་གཟིགས་གནང་འདུག་ད་ཁ་སང་ཁྱེད་རང་གི་ངོ་དེབ་ནང་ལོགས་ལ་ཉི་མ་འཆི་མེད་ལྷ་མོ་ལགས་འོག་ལ་ཡང་བྲིས་གནང་འདུག་བ། ད་ད་རེས་གནས་ཚུལ་འདི་བྱུང་བ་རེད་དེ། ཡིན་ནའི་ལས་ད་གསར་འགྱུར་ཁག་གི་དོ་ཁུར་དེ་ཚོའི་ཐོག་ལ་ཡང་ད་ཤུགས་ཆེན་པོ་བྱུང་བ་འདི་ཡང་ང་ཚོའི་ཏོག་ཙམ་གྲུབ་འབྲས་ཡིན་པས་སོ། འདི་སྐོར་ལ་ཁྱེད་རང་ཡང་བསམ་ཚུལ་འདི་འགྲེལ་བཤད་ཞིག་གནང་དང་། དེ་ངས་ད་ལྟ་གོང་ཞུས་པ་ནང་བཞིན་ཟེར་གྱི་གལ་ཆེ་ཤོས་དང་གཙོ་ཆེ་ཤོས་དེ་རྒྱ་མིའི་གཞུང་གིས་སྤྱི་ཚོགས་ནང་ལོགས་ལ་ཇུས་གཏོགས་བྱས། ཨ་ནི་རྒྱབ་ལོགས་ལ་སློབ་ཕྲུག་དེ་ཚོ་རྒྱབ་ལོགས་ལངས་བྱས་དེ་བྱས་དེ་ངོ་སྤྲོད་བྱུང་བྱས་བསམ་འདུག་དེ་བྱས་ད་རྒྱ་མིའི་གི་སློབ་ཕྲུག་ཚོགས་པ་མཉམ་དུ་མཉམ་རྒྱུ་ཁོ་ཚོས་ཇུས་གཏོགས་བྱས་དེ་ཚོ་ང་ཚོས་ད་ནམ་རྒྱུན་ཀྲུང་དེ་ངེད་ཚོས་ཀྱི་ནི་མངོན་གསལ་དོད་པོ་རེད། སྤྱི་ཚོགས་ནང་ལོགས་ལ་ད་ལྟའི་སྐབས་དེར་དོ་སྣང་ཡོང་དགོས་གཙོ་ཆེ་ཤོས་ཅིག་ད་འདི་རེད་བསམ་གྱི་འདུག་རྒྱ་སློབ་ཕྲུག་མང་པོ་ཅིག་དང་སློབ་ཕྲུག་གཅིག་པོ་མ་རེད། ད་རྒྱ་རིགས་མང་པོ་ཅིག་གིས་དེའི་སྒང་ལ་ཅིག་བརྙས་བཅོས་བཤད་དེ་ཅིག་གི་མངོན་གསལ་དོད་པོ་བྱུང་བྱས། འཆི་མེད་ལྷ་མོ་ལགས་ཕ་གིར་ད་ལྟ་འོས་ཐོབ་པའི་དེ་ལ་ད་ཅིག་ཁོ་ཚོས་བརྙས་བཅོས་དང་ཐུབ་ཚོད་བཤད་ག་ཡོང་བསྡད་རེད་བ། དེ་འདྲ་ཅིག་དེ་བྱེད་དུས་མི་ག་ད་དེ་སྣང་བ་མ་འགྲོ་དང་དེ་འདྲ་ཅིག་གི་དོ་སྣང་དེ་ལས། ད་དེ་འདི་ཅིག་ཡ་མཚན་པོ་རེད། དང་པོ་ཟེར་བ་རེད། ཅིག་གི་འདི་ག་ཅིག་གི་ཚགས་པར་གི་དབྱིངས་དང་ཡོང་ཡས་དེ། ང་དང་པོ་དུ་བ་ཏོག་ཙམ་ཅིག་ངས་ཧང་སངས་བྱུང་། ཅིག་གི་འདི་འདྲའི་དོ་སྣང་ཆེན་པོ་ཞེ་པོ་ཆགས་ཤག་བསམ་བྱས། ད་དེ་ཆེ་ཤོས་དེ་ད་ལྟའི་ལྟར་ཅིག་རྒྱ་མི་ཁོ་རང་ཚོ་ལ་སློབ་སྦྱོང་ཡག་པོ་ཞིག་ཐེབས་མེད་འགྲོ་བསམ་འདུག་ཨང་། རེད་པ། ཅིག་གི་རྟག་པར་ཐུབ་ཚོད་དང་བརྙས་བཅོས་བཤད་དེ་གས་ད་དེའི་སྒང་ལ་ཡང་ང་ཚོས་གི་གོ་སྐབས་ཡག་པོ་ཞིག་སླེབས་ཤག་བསམ་བྱས། དེ་སྐབས་དེ་ཅིག་བཟང་པོ་བྱས། བོད་དོན་སྐོར་ལ་ཅིག་ཤེས་ཀྱི་ཅིག་བྱས། འདི་གང་གལ་ཆེ། ད་ལྟ་རྒྱ་མིའི་སློབ་ཕྲུག་ཁོ་རང་ཚོ་ལ་ཅིག་སློབ་སྦྱོང་ཐེབས་ཅིག་དགོས་པ་ཕན་ཐོགས་ཤིག་འདུག་བསམ་བྱུང་། ང་རང་འདུག་ས་འདོད། རེད། འཆི་མེད་ལྷ་མོ་ལགས་ཁྱེད་རང་ག་རེ་དགོངས་གནང་འདུག་ད་རེས་ཁྱེད་རང་ལ་བྱུང་བའི་གནས་ཚུལ་དེ་ཚོའི་ཐོག་ནས་ད་བོད་དོན་དྲིལ་བསྒྲགས་དང་ད་ག་ནང་བཞིན་རྒྱ་རིགས་ཀྱི་སློབ་ཕྲུག་དེ་ཚོའི་བྱེད་སྟངས་དེ་ཚོ་ཕྱི་ནས་མཐོང་ཐུབ་པ་ཅིག་ཆགས་སོང་བསམ་ན། ཁྱེད་རང་ཁོ་ནས་བསམ་ཚུལ་ག་རེ་བྱུང་གནང་སོང་། ཁྱེད་རང་དེ་གནས་ཚུལ་དེ་འདྲས་མང་པོ་བྱུང་དུས་ཙམ་པ་ཅིག་མ་འོངས་པར་སེམས་ཤུགས་ཆག་ཡག་སོང་མདོག་ཆགས་གནང་སོང་། ཡང་མིན་ན་དེ་བས་ལས་ཀ་ཤུགས་ཆེ་བྱེད་དགོས་ཡ། ལྷག་པར་དུ་ཁྱེད་རང་གིས་ད་སློབ་གྲྭའི་ནང་ལོགས་ཀྱི་སློབ་ཕྲུག་དེ་ཚོ་གི་ཐོབ་ཐང་དེ་ཚོ་གཙོ་བོ་གི་འོར་བ། ད་ཁྱེད་རང་ལ་བསམ་ཚུལ་སྤྱི་ཡོངས་ནས་ག་འདྲ་རེ་བྱུང་གནང་སོང་། ད་སེམས་ཤུགས་ཆག་ཡ་ད་སྐད་ཆ་གླེང་གི་ཡོད་རེད་མི་འདུག་ར། ག་ཅི་ལབ་ན། ཉི་མ་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་ད་ཁོ་རང་ཚོས་ཀྱི་བརྙས་བཅོས་བཤད་དེ་ད་འགྲིག་མ་རེད་ཟེར། ང་ཚོ་དེ་རྒྱ་ནག་ལ་མ་བསྡད་ཡོད་མ་རེད་བ། ཁ་ན་ཌ་ལུང་པ་ཡོད་པ་ཙམ་གྱིས་ད་ང་རང་ཚོ་འགྲོ་བ་མིའི་ཐོབ་ཐང་ཡོད་པ་ཙམ་གྱིས་ཁོ་རང་ཚོས་ད་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད་ལབ་ནས། ང་གཅིག་པོ་མེད་པ་བྱས། ང་རང་ཚོ་བོད་པ་དེ་ཚོ་གཅིག་པོ་མེད་པ་བྱས། མི་ཆ་ཚང་ཕྱི་རྒྱལ་ལུང་པ་ནས་མི་ཆ་ཚང་གིས་རྒྱབ་སྐྱོར་གནང་གི་ཡོད་རེད་བ། དེ་བྱས་ནས་ད་དེ། ང་རང་སོ་སོ་ད་འདི་འདྲའི་ཚིག་རྩུབ་ལབ་དུས་སྒང་ལ། བསམ་བློ་བཏང་དུས་སྒང་ལ་ག་རེ་སྐྱབས་མགོན་རིན་པོ་ཆེས་གསུང་གི་ཡོད་རེད། བྱམས་སྙིང་རྗེ་དང་འདི་འདྲའི་ཉམས་ལེན་བྱེད་དགོས་རེད་ཟེར་ནས་བཀའ་སློབ་གནང་གི་འདུག་ད་ང་རང་ལ་ད་འདི་གོ་སྐབས་འདྲ་བོ་ཅིག་རེད་བསམ་གྱི་འདུག་ང་རང་ཉམས་ལེན་བྱེད་ཡ་གི། You know ཐབས་ཤེས་ཉམས་ལེན་བྱེད་ཡ་དང་ད་བྱམས་སྙིང་རྗེ་ག་འདྲས་སྐྱེ་དགོས་རེད་ལབ་ནས་ཐབས་ཤེས་བྱེད་ཡ་འདི་གོ་སྐབས་རེད་བསམ་གྱི། འདི་གཅིག་པོ་མེད་པ་བྱས། ད་ང་རང་ཚོ་ང་དང་ཁ་སང་རང་ད་གྲོས་ཚོགས་ལ་སློབ་ཕྲུག་གི་ད་ཐོབ་ཐང་དང་དཀའ་ངལ་སེལ་ཐབས་བྱེད་ཡ་གི་ད་ཨེ་ཌི་ཝོ་ཀེ་སི་འདྲ་བོ་དང་ལོ་བི་བྱེད་ཡ་གི་གོ་སྐབས་རག་སོང་བ། འོན་ཏེ་སྐབས་ལ་ལྟར་བ་སྤྱི་འཐུས་མང་པོ་ཅིག་གིས་ག་རེ་སྔོན་ནས་ཧ་གོ་གི་འདུག་ངེད་ཀྱི་གནས་སྟངས་དང་ངེད་ཀྱི་གནས་ཚུལ་སྐོར་ལ། ཁོ་རང་ཚོས་ང་ལ་དྲི་བ་ཚུར་དྲིས་ཀྱི་འདུག་ཁྱོད་རང་འདི་མ་རེད་པས། འདི་མ། ཁྱོད་རང་གིས་ད་ངེད་ཀྱི་དྲ་རྒྱའི་ནང་ལ་མཐོང་སོང་དང་འདི་འདྲས་གསུངས་སོང་། ད་གྲོས་ཚོགས་ནང་ཚང་གྲོས་ཚོགས་ནང་ལ་ཁོ་རང་ཚོས་ཀྱིས་ང་ལ་དེ་འདྲས་ལབ་པ་ཡིན་ན། ད་ང་རང་ཚོ་ད་བོད་དོན་སྐོར་ལ་ཕན་ཐོགས་བྱེད་ཡ་འདི་ད་གོ་སྐབས་ཆེན་པོ་ཅིག་རེད་བསམ་གྱི་འདུག་རེད། ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡང་སློབ་གྲྭ་ཆེན་པོ་མང་པོ་ཅིག་ནང་ད་བོད་པའི་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད་པ། ཡོད་མ་ཚད་པའི་ད་མང་པོ་ཅིག་ཁྱེད་རང་ནང་བཞིན་ག་དུས་ནས་བོད་དོན་ཐོག་ལ་དོ་སྣང་བྱེད་ཀྱི་ཡོད་ཙང་། སློབ་གྲྭ་སློབ་ཕྲུག་ཚོགས་པའི་ཚོགས་གཙོ་ལ་དེ་འདྲས་ད་ཕེབས་དུས། སློབ་ཕྲུག་ཚོགས་པའི་ཚོགས་གཙོ་ལ་འོས་འདེམས་ནང་ཞུགས་དུས་ཙམ་པ། ཡང་སོ་སོའི་བོད་པའི་དོན་དག་དེ་ལས་ཡང་ད་ལྟ་ཁྱེད་རང་བྱུང་བ་ནང་བཞིན་ཡང་གོ་སྐབས་ཅིག་རག་གི་ཡོད་པ་ཅིག་གཟིགས་ཀྱི་འདུག་གཞན་དག་ལ་ག་རེ་གསུང་ཡ་ཡོད། སློབ་ཕྲུག་གཞན་པ་ཚོ་ལ་ད་ཁྱེད་རང་ཉམས་མྱོང་ཐོག་ནས། ད་ ངའི་གི་ད་གཅིག་བཤད་ཡོད་ན། ཚང་མ་ལོ་ལ་ད་སེམས་ཤུགས་མ་ཆག་པ་བྱས། བོད་པ་མང་པོ་ཅིག་ད་ང་རང་གི་མི་རབས་འདི་ལ་བོད་སྐད་འདྲ་བོ་དང་དེ་འདྲས་ཡག་པོ་མ་ཤེས་དུས་སྐབས་ལ་སེམས་ཤུགས་ཞེ་པོ་ཅིག་ཆག་གི་འདུག་ད་དེ་མ་ཆག་རོགས་གནང་། གང་བྱེད་ཐུབ་ཐུབ་བྱེད། ང་རང་དཔེ་ཆ་བཞག་ན་རྒྱ་གར་སློབ་གྲྭར་མི་ཚེ་གང་གང་ང་བོད་པ་སློབ་གྲྭ་བཅས་འགྲོ་མ་མྱོང་། ཡིན་ན་ཡང་ད་ང་དེ་འདྲས་ལངས་དུས་སྐབས་ལ་བོད་པ་ཚང་མ་ལོ་ག་བ་ཡིན་ནའི་ཡིན། ཚང་མ་ལོ་མཉམ་དུ་རུག་རུག་བྱེད་བྱས་མཐུན་སྒྲིལ་བྱེད་བྱས་ང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ཨ་ནི་འདི་ནང་བཞིན་ད་ཁྱོད་རང་ཚོ་སྡིངས་ཆ་ག་རེ་ཡིན་ནའི་རེད། འགན་ག་རེ་ཡིན་ནའི་འཁྱེར་ཐུབ་ན་ཚང་མ་ལོ་ལ་འཛུལ་ཞུགས་བྱེད་བྱས་ར་ཨ་ནི་ཐབས་ཤེས་བཏང་དང་། ཁྱོད་རང་དེ་ད་ཕན་ཐོགས་སོ་སོ་གཅིག་པུ་མེད་པ་བྱས་མི་ཆ་ཚང་ལ་ཕན་ཐོགས་ཅིག་འདུག་བསམ་གྱི་འདུག་སོ་ཚང་མ་ལོ་ལ་སེམས་ཤུགས་མ་ཆག་རོགས་གནང་། ལགས་སོ། ཉི་མ་རྡོ་རྗེ་ལགས། ད་ཁྱེད་རང་དང་ང་ཚོའི་དུས་ཚོད་དེ་ཚོ་ད་སློབ་གྲྭ་ཆེན་པོའི་ནང་ཕྱིན་ནས་ལོ་མང་པོ་ཅིག་ཕྱིན་ཚར་བ་རེད། ད་ད་ལྟ་ཁོང་ཚོ་ད་ལྟའི་ང་ཚོའི་གཞོན་སྐྱེས་ཚོ་ལ་བལྟས་པ་ཡིན་ན། ཁོང་ཚོ་ལ་ད་གོ་སྐབས་སྔོན་མ་དང་མི་འདྲ་མང་པོ་ཅིག་ཡོད་རེད་པ། ད་ལྟ་ངས་དྲི་བ་གོང་ལ་ཡ་འཆི་མེད་ལྷ་མོ་ལགས་ཞུས་པ་ནང་བཞིན། ང་ཚོའི་བོད་པའི་སློབ་ཕྲུག་ད་སློབ་གྲྭ་ཁག་ནང་འགྲོ་བསྡད་པ་དེ་ཚོས་ད་དུང་འབད་བརྩོན་བྱེད་ཡག་གི་གོ་སྐབས་དང་ཁོར་ཡུག་དང་མང་པོ་ཅིག་ཁྱེད་རང་གི་ངོས་ནས་གཟིགས་ཀྱི་འདུག་གས། དེ་ཡིན་དེ་ཡིན་ལགས། གལ་ཆེ་ད་ལྟ་འདི་རེད་འདུག་ད་ནམ་རྒྱུན་འབྲེལ་བ་བྱེད་དང་ལངས་སྤྱི་ཚོགས་ནང་ལོགས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལངས་བྱས་ཅིག་ཉམས་མྱོང་བསགས་པ་དེ་ཡག་པོ་རེད། བྱེད་སྟངས་ཟེར་ད་རེད་དེ། ཡིན་ནའི་མང་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་ལངས་ཐུབ་བྱས་ཅིག་འདྲ་འདྲ་ཡིན་པས་མ་ཚད་ཀྱི་འདི་ལས་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་འཇོན་ཐང་གཅིག་པ་ཡོད་ཟེར་ཅིག་སྟོན་ཡས་དེ་ཅིག་གལ་ཆེན་པོ་ཅིག་ང་ཚོ་བོད་ནང་ལོགས་བོད་རིགས་ཚོ་ལ་ཅིག་ལན་བཟོ་ར་དང་མིག་དཔེ་ལྟ་ཡ་ཅིག་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དེ་གཉིས་པ་དེ་ལ་བོད་ཀྱི་དང་ཅིག་ཡར་ལངས་ཡས་ཀྱི་བོད་པ་ཡིན་ཟེར་ད་བུང་ངོ་ཅིག་སོ་སོས་ངོ་སྤྲོད་བྱེད་ཚར་དུས་ཙམ་པ་བོད་ཀྱི་ཡང་རྒྱལ་རབས་དང་བོད་ཀྱི་གནས་ཚུལ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཨ། དེ་བྱེད་དུས་དངོས་ཡོད་གནས་ཚུལ་དེ་བོད་ནང་ལོགས་ལ་ག་རེ་ཡོང་བ་དེ་མཚམས་མཚམས་ཡང་ང་ཚོས་ཅིག་ང་རང་ཚོའི་སྒྲུང་དང་ཅིག་དེ་འདྲས་ཅིག་སྣང་བ་ཅིག་བཤད། དེ་བྱས་དེ་བྱེད་དུས་ཙམ་པ་དཔེར་ན་རྒྱ་གི་མི་རིགས་ཡིན་པ་ཡིན་ནའི་ཁོ་ཚོས་ཀྱི་ཚུར་ཡིད་ཆེས་མ་བྱེད་བྱེད་ཅིག་ཆགས་ཀྱི་འདུག་དེ་བྱེད་དུས་བོད་ནང་ལོགས་ཀྱི་གནས་ཚུལ་དངོས་གནས་སྒྲུབ་ཡས་དེ་ག་རེ་ཡིན་མེད་དང་ཅིག་རྒྱ་མིའི་གསར་འགྱུར་ནང་ལོགས་ལ་བོད་དོན་སྐོར་ལ་ག་རེ་བཤད་ཀྱི་འདུག་དེ་ཚོ་དོ་སྣང་བྱེད་ཡས་དང་དེ་འདྲ་སེམས་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ར། དེ་ཚོ་གང་ག་ཅིག་སླེབས་ཡོང་དུས་ཙམ་པ་ཨ་ནི་ཅིག་རང་བཞིན་གྱིས་སོ་སོས་ཀྱི་བོད་དོན་སྐོར་ལས་ཀ་བྱེད་དེ་ཅིག་གི་ཁོ་འགན་ཅིག་སླེབས་བསྡད་ཡོད་རེད། བོད་ནང་ལོགས་ལ་བོད་མི་རིགས་ས་ཡ་དྲུག་ཅིག་ཁ་གྲག་ས་མེད། སྐད་ཆ་བཤད་ས་མེད་ཀྱི་ཐོབ་ཐང་མེད་པའི་སྐབས་དེ་ང་ཚོ་ཕྱི་ལོགས་བསྡད་མཁན་ཚོ་འགན་དམིགས་བསལ་འགན་ཅིག་སླེབས་དུས་ད་ཕྱི་རྒྱལ་ད་ལྟ་སློབ་གྲྭ་དང་མཐོ་རིམ་སློབ་གྲྭ་ནང་ཡོད་བསྡད་མཁན་ཚོ་གོ་སྐབས་ཡོད་དུས་འདི་ལས་ལྷག་བྱས་ཅིག་གི་འགན་ཅིག་ལེན་དགོས་ཀྱི་རེད་བསམ་གྱི་འདུག་དེ་ད་ལྟའི་དེ་ལ་ད་ལྟ་འཆི་མེད་ལྷ་མོ་ལགས་ནང་དེ་འདྲས་བྱས་ཏེ་ཕྱག་ལས་གནང་བ་ནང་བཞིན་གཞན་གྱིས་འདུག་སེ་གལ་ཆེན་པོ་ཞིག་བྱས་ཏེ་དཔེ་གལ་ཆེན་པོ་འདུག་ཐུགས་རྗེ་ཆེ། ང་ཚོ་ད་རིང་བཅར་འདྲི་ཞུ་ཡག་དུས་ཚོད་དེ་ད་ག་རྫོགས་སོང་། ང་ཚོས་གོང་ལ་ཡ་བཅར་འདྲི་ཞུ་ས་དེ་ཁེ་ན་ཌ་གི་ཊོ་རོན་ཊོ་སློབ་གྲྭ་ནས་འཆི་མེད་ལྷ་མོ་ལགས་དང་ད་ག་རེ་ཞིག་ཁལ་གྷ་རི་ནས་ཉི་མ་རྡོ་རྗེ་ལགས་རེད། རྣམ་པ་གཉིས་ཀ་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་བདུན་ཕྲག་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་འཛམ་གླིང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་གཞན་དོན་དུ་གཤེགས་ནས་ལོ་600་འཁོར་བའི་རྒྱལ་སྤྱིའི་ཙོང་ཁ་པའི་ལོ་ཞེས་སྲུང་བརྩི་ཞུ་འཆར་ཡོད་པ་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་བ་ཡིན། ལས་རིམ་རྗེས་མ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།